ཕ། ཨ་ནི་རྗེས་ནས་ཨ་ནི་ཡུ་གཅིག་རྗེས་ལོ་འཁོར་མ་ཨ་ནི་བྱམས་བརྩེ་ལོ་སྲུང་བརྩི་ཞུ་ཐུབ་ཏུ་གནས་པའི་གི་ཨ་ནི་སྨོན་འདུན་ཤུགས་དྲག་ཞུ་གི་ཡོད། ངོ་དེ་ཡིན། ཨ་ནི་ད་གཉིས་པ་དེ་ལ་ཨ་ནི་ད་རྣམ་པ་ཚང་མས་ཀྱི་ཁ་སང་གཟིགས་ཡོད་ཤག་རེད། ང་ནི་ཧང་སངས་སོང་ར། ད་ལྟ་འདི་འདུག་ཨ། མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་ཆེན་འདི་ཚོགས་འདུག་ཨ། རྡ་རམ་ས་ལ་ལ། ཨ་ནི་ད་རྣམ་པ་ཚང་མས་ཀྱི་འདི་གཟིགས་ཡོད་ཤག་རེད། ང་ནི་ག་ནས་ནས་མཐོང་སོང་ཞུ་བ་ཡིན་ན། དེ་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ངོ་དེབ་ཀྱི་ཐོག་ནས་མཐོང་སོང་། ཨ་ནི་གཉིས་པ་དེ་ལ་ད་ལྟ་མདོ་སྟོད་ཆོལ་ཁ་གི་ཨ་ནི་ངོ་དེབ་སྒང་ལ་བཞག་འདུག་ཨ། རྡ་རམ་ས་ལ་མདོ་སྟོད་ཆོལ་ཁ་གི་ངོ་དེབ་སྒང་ལ་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་ཆེན་འདི་ཚོགས་བཞག་རྡ་རམ་ས་ལ་ལ། ཨ་ནི་ད་ལྟའི་ཆ་ལ་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་འདི་ཨ་ནི་ཀུན་དགའ་འཕྲིན་ལས་རེད་འདུག་ཨ། ད་རྣམ་པ་ཚང་མས་ཀྱི་ཐུགས་ལ་དྲན་གྱི་ཡོད་ཤག་རེད། ང་ཚོ་མངའ་རིས་མི་མང་ནས་ཨ་ནི་མངའ་རིས་ད་མངའ་རིས་རྒྱ་ཆེན་པོ་རེད། མངའ་རིས་ནང་ལོགས་ལ་ལུང་ཚན་མང་པོ་ཡོད་རེད། མངའ་རིས་མི་མང་ཉམ་ཆུང་མངའ་རིས་དྲང་བདེན་ལ་དངོས་གནས་དྲང་གནས་ཀྱི་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་མཁན་དང་ཨ་ནི་མངའ་རིས་ཁོ་རང་གི་མི་གཤིས་གཞི་བཟུང་གི་ཨ་ནི་སོ་སོའི་གི་གང་ཐུབ་ཅི་ཐུབ་བྱེད་ཡ། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མངའ་རིས་མི་མང་ཉམ་ཆུང་ཡོད་བ། མངའ་རིས་ཚང་མ་དངོས་གནས་དྲང་གནས་ཀྱི་དབུ་འོག་དཔུང་འདེགས་ཞུ་མཁན་དང་སྐྱབས་མགོན་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་འདི་གཙུག་ཏུ་བཀུར་བྱས་ནས་ད་ལྟ་བར་དུ་འདུག་བྱས་ནས་མུ་མཐུད་ནས་གནས་ཡོད་རེད། འོན་ཀྱང་ད་སེམས་པ་སྐྱོ་བ་ཅིག་ལ་ང་ཚོ་མངའ་རིས་དབུས་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་འདི་ད་ལྟ་ཨ་རི་ལ་གནས་སྡོད་འདི་རེད་དོ། ཀུན་དགའ་འཕྲིན་ལས། ད་ལྟ་ཡིན་ན་གི་ད་ཁོ་རང་རང་ཚོགས་གཙོ་རེད་ཤག་ལོ་གསུམ་གི་རིང་ག་ལ་ད་ཁོ་རང་ཚོགས་གཙོ་རེད་དོ། སོང་ཙང་ད་མངའ་རིས་ཚོགས་ཆེན་འདི་ཕ་གི་རྡ་རམ་ས་ལ་ལ་ཚོགས་འདུག་ཨ། ཚོགས་ཡོད་དུས་ཀ་ནི་འདི་གི་འོག་ལ་མཆན་བྲིས་བཞག་ཡོད། མངའ་རིས་ཚོགས་ཆེན་འདི་མངའ་རིས་མི་མང་ཡོད་དོ་ཅོག་གི་ཚབ་མཚོན་ཐུབ་པ་འདི་རྩ་བ་ཉིད་ནས་མེད་ད། ཀུན་དགའ་འཕྲིན་ལས་ཁྱེད་རང་ཡིན་ན་ང་ཚོའི་གི་ཚོགས་གཙོ་ལ་ངོས་ལེན་ཐུབ་ཐབས་མི་འདུག་ལབ་ནས་དེ་སྔ་ང་ཚོས་གི་ཞུས་ཚར་བ་རེད། དེ་སྔ་ང་ཚོའི་རྙོག་དྲ་འདི་ག་འདྲས་བྱུང་རེད་བ་བྱུང་རེད་ཞུས་པ་ཡིན་ན། མངའ་རིས་སྤྱི་མཐུན་ཚོགས་པ་དང་མངའ་རིས་ཀྱི་མིང་ཆེ་མཐོང་འདི་གི་འོག་ལ་རྣམ་པ་ཚོས་ཀྱི་མངའ་རིས་ཁོ་རང་ཡོངས་རྫོགས་བེད་སྤྱོད་ལོག་པ་བྱས་སོང་ལབ་འདི་དུས་ཀ་ནི་ང་ཚོས་ཀྱི་མངའ་རིས་དྲང་བདེན་ལ་དངོས་གནས་དྲང་གནས་མངའ་རིས་མི་མང་ཉམ་ཆུང་མངའ་རིས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་མངའ་རིས་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྩི་བཀུར་ཞུ་མཁན་ཚོས་ཀྱི་མར་ཐོན་བྱས་ནས་ཐད་གཏོང་བརྒྱུད་ནས་དང་དྲ་ཐག་བརྒྱུད་ནས་དྲ་ཐོག་བརྒྱུད་ནས་མཚན་རྟགས་བསྡུ་རུབ་ཞུས་བྱས་ནས་གང་བྱས་དེ་སྐབས་ཀྱི་མངའ་རིས་ནིའུ་ཡོག་ནིའུ་ཇར་སི་མངའ་རིས་སྤྱི་མཐུན་ཚོགས་པ་དང་འདི་དུས་ཀུན་དགའ་འཕྲིན་ལས་ཁོ་རང་ཡང་འདི་ག་གི་ཚོགས་གཙོ་རེད་བ། སོང་ཙང་འདི་དུས་ང་ཚོས་ངོས་ལེན་མེད། ཁྱེད་རང་ཚོས་ཀྱི་རྐང་བཙུགས་ནས་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན་གྱི་ནང་ལ་གཏེར་དཔོན་འདི་འདི་དུས་སྐབས་ཀྱི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་དང་ཚོགས་གཞོན་ད་ལྟ་ཨ་ཇོར་ཡེ་ཤེས་ཕུན་ཚོགས་ཁོང་ཚོ་གཉིས་ལ་ཁྱེད་ཚོས་ཀྱི་མངའ་རིས་སྡིངས་ཆའི་བེད་སྤྱོད་བྱེད་བྱས་ནས་གཟེངས་རྟགས་དང་ཞལ་ལག་བཀྱག་པ་འདི་ལ་ང་ཚོས་མོས་མཐུན་མེད་ལབ་ནས་འདི་དུས་ང་ཚོས་ཀྱི་ཁ་ལོ་རྣམ་འགྱུར་གསལ་བོ་ཅིག་སྟོན་ཚར་བ་རེད། རྣམ་འགྱུར་གསལ་བོ་སྟོན་པ་འདི་དྲ་ཐོག་ནས་སྟོན་པ་ཙམ་མ་ཚད་མཚན་རྟགས་བསྡུ་རུབ་ཁོ་རང་གཞིས་ཆགས་ནང་ལ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་རེད། མངའ་རིས་ཚང་མ་ད་གང་བྱས་མངའ་རིས་ངོས་ནས་འདི་ལ་མོས་མཐུན་མེད་པ་ཆ་ཚང་གི་མཉམ་ཞུགས་བྱས་བྱས་ནས་ཡིག་ཐོག་བྱས་འདི་སྒང་ལ་མཚན་གཞུང་བཀོད་བྱས་ནས་མངའ་རིས་སྤྱི་མཐུན་ཚོགས་པ་དང་འདིའི་ངོ་བཤུས་འདི་དཔལ་ལྡན་བཀའ་ཤག་དང་དཔལ་ལྡན་སྤྱི་འཐུས་ལྷན་ཁང་དཔལ་ལྡན་དགའ་ལྡན་ཕོ་བྲང་ཁྲིམས་ཞིབ་ཁང་ཆ་ཚང་ལ་ངོ་བཤུས་འདི་ཕུལ་བཞག་ཡོད། སོང་ཙང་ད་ཁ་སང་ཚོགས་ཆེན་ཚོགས་འདུག་ཨ། ཚོགས་ཆེན་ཚོགས་པའི་སྐབས་ལ་ཀུན་དགའ་འཕྲིན་ལས་ཀྱིས་སུ་གདན་འདྲེན་ཞུས་ཡོད་ལབ་ན། སྤྱི་འཐུས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གདན་འདྲེན་ཞུས་གནང་འདུག་ཨ། ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་གང་ཡང་ཞུ་ཡ་མེད། གང་ལ་ཞུས་པ་ཡིན་ན་ད་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གདན་འདྲེན་ཞུ་བ་འདི་ལ་ཁོ་རང་གིས་གདན་འདྲེན་ག་རེ་ཞུས་མེད། ཁོ་རང་འདི་འགྲེལ་བཤད་ག་རེ་བརྒྱབ་ཡོད་མེད་འདི་ད་ཁོ་རང་རང་གིས་ཤེས་ཀྱི་རེད་བ། ཚོགས་གཙོ་ཀུན་དགའ་འཕྲིན་ལས་གཙོས་པའི་གི་རྒྱུན་ལས་ཚོས་ཀྱིས་ཀིརྟི་རིན་པོ་ཆེ་མཆོག་ལ་ག་རེ་ཞུས་ཡོད་མེད་འདི་ཁོ་རང་ཚོས་ཀྱིས་མཁྱེན་གྱི་རེད་བ། ཤེས་ཀྱི་རེད་བ། ཀིརྟི་རིན་པོ་ཆེ་མཆོག་ཡིན་ན་ད་དངོས་གནས་དྲང་གནས་ཀྱི་ད་ཕ་རིན་པོ་ཆེ་འདི་གྲྭ་ཚང་གི་བརྒྱུད་ནས་འདུག་སེ་ཕེབས་ཡོད་ཤག་རེད། ད་ཡིན་ནའི་གི་ད་ལྟ་སྤྱི་འཐུས་ཚོགས་གཙོ་ཅིག་འདུག་ཨ། ཁོ་རང་ཡིན་ན་མཁྱེན་དགོས་རེད། ག་རེ་བྱས་ན་ལ་ང་ཚོའི་གི་སྔོན་མ་མངའ་རིས་མི་མང་ཁ་ཤས་མངའ་རིས་མི་མང་ནས་ཀུན་དགའ་འཕྲིན་ལས་དང་མངའ་རིས་སྡིངས་ཆ་བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ་འདི་སྙན་ཞུ་ནང་ལ་གསལ་པོ་བཀོད་བྱས་ནས་ངོ་བཤུས་འདི་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སོང་ཙང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ཕ་གི་ལ་མཛད་སྒོ་ལ་བཅར་བྱས་ནས་འདི་ང་ཚོའི་ངོས་ནས་ག་རེ་མཚོན་གྱི་འདུག་ང་ཚོའི་ངོས་ནས་ག་རེ་མཐོང་གི་འདུག་ལབ་ནས་ཞུས་པ་ཡིན་ན། སྤྱི་འཐུས་ཚོགས་གཙོ་གིས་ད་ཀུན་དགའ་འཕྲིན་ལས་ཀྱི་གནང་སྟངས་གནང་ལུགས་བྱེད་སྟངས་བྱེད་ལུགས་མངའ་རིས་མི་མང་ཡོངས་རྫོགས་ཀྱིས་འདི་ལ་མོས་མཐུན་མེད་པ། མངའ་རིས་མི་མང་ནང་ནས་ཚང་མས་ཀྱིས་འདི་ལ་མོས་མཐུན་མེད་པ་འདི་ཁོ་རང་གིས་གསལ་པོ་ཧ་གོ་གི་གོ་གི་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་འདི་ཕ་གི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་འདུ་ལ་བཅར་བ་འདི་དངོས་གནས་དྲང་གནས་ཀྱི་ཡ་ཁྱོད་ཚོ་ག་རེ་བྱེད་ན་བྱེད། ཁྲིམས་མེད་ལུགས་མེད་བྱེད་ན་བྱེད། མངའ་རིས་ནང་ལོགས་ནས་མི་མང་ཁ་ཤས་ཅིག་གིས་འདུག་མཚན་རྟགས་བསྡུ་རུབ་བྱས་བྱས་ནས་ངོ་བཤུས་བཏང་བ་འདི་ལ་རྩིས་མེད་རྡོག་རོལ་བཏང་བྱས་ནས་རྒྱབ་སྐྱོར་གྱི་རྣམ་པ་མཚོན་གྱི་འདུག་བ། འོ་དེ་འདྲ་བྱེད་དུས་ཀ་ནི་ཧ་ཅང་གི་བློ་ཕམ་རང་བཞིན་གྱི་ཆགས་ཀྱི་འདུག་གང་ལ་ཞུས་པ་ཡིན་ན། མངའ་རིས་སྤྱི་མཐུན་ཚོགས་པའི་གི་མིང་འདི་ཚོགས་གཙོའི་གི་བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ་འདི་མཁྱེན་བཞིན་དུ་ཕ་གི་ སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་བཅར་བ་འདི་དངོས་གནས་དྲང་གནས་ཀྱི་ཧ་ཅང་གི་བློ་ཕམ་བྱུང་སོང་། ད་ཡིན་ནའི་གི་རང་གི་མདོག་རང་གིས་སྟོན་ལབ་པ་གཞི་བཟུང་གི་ཁ་སང་གི་མཛད་སྒོ་ནང་ལོགས་ལ་ཨ་ནི་མཐོང་ཡ་མི་འདུག་བ། མི་གཞན་པ་མཐོང་ཡ་མི་འདུག་བ། དབུས་གཙང་དང་ཨ་ནི་འདི་ནང་ལོགས་ལ་ཨ་ནི་ད་ལྟ་འདི་ཡོད་རེད་བ། མངའ་རིས་སྤྱི་མཐུན་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཡོད་རེད་བ། Board Member། ཨ་ནི་འདི་སུ་སུ་སྐད་བཏང་ཡོད་རེད། ཀུན་དགའ་འཕྲིན་ལས་ཁྱེད་རང་ལ་དྲི་བ་ཡིན་ད། ཨ་ནི་འགན་འཛིན་ལྷན་ཚོགས་དེ་འདྲ་ཡོད་རེད་ཡོད་མ་རེད་བས། རྩིས་ཁྲ་དེ་ཚོ་ལ་ཞིབ་འཇུག་བྱེད་མཁན། དེ་སྔ་ཡིན་ན་ང་ཚོ་གོ་མྱོང་། འགན་འཛིན་ལྷན་ཚོགས་ཡོད་རེད། རྩིས་ཁྲ་དེ་ཚོ་ཅིག་ཞིབ་འཇུག་བྱེད་ཀྱི་ཡོད་རེད། ཨེ་འདྲ་ལབ་ནས་གོ་མྱོང་། ད་ལྟའི་ཆར་ལ་ནི་ཁྱེད་རང་གི་ཚོགས་འདུ་དེ་ཚོ་ལ་གང་ཡང་མཐོང་ཡ་མི་འདུག་བ། འོ་དེ་འདྲ་བྱས་ནས་ང་ཚོ་ཡིན་ན་ཁྱེད་རང་ངོས་ལེན་མེད་ལབ་ནས་ལབ་ཚར་བ་རེད། ལྷག་པར་དུ་ས་གནས་ཁ་ཤས་ཅིག་གིས་ཁྱེད་རང་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པ་འོག་ལ་བསྡད་ཐུབ་ཡ་མི་འདུག་ད། ཁྱེད་རང་ང་ཚོའི་གི་མངའ་རིས་ཀྱི་སྡིངས་ཆའི་བེད་སྤྱོད་ལོག་པ་བྱེད་ཀྱི་འདུག་ལབ་ནས་ལབ་ཚར་བའི་རྗེས་ལ། ད་འདོད་ཡིན་ན་གི་ད་ཁྱེད་རང་ད་ལན་གྱི་ཚོགས་ཆེན་འདི་ལ་ཡང་རིན་པོ་ཆེ་གདན་འདྲེན་ཞུས་བྱས་ནས་ཁྱེད་རང་གིས་དབུ་སྐོར་བཏང་གི་འདུག་ཨ། དེ་སྔ་ཁྱེད་རང་གིས་ཨ་རི་ལ་ཡང་ས་སྐྱ་གོང་མ་རིན་པོ་ཆེ་གདན་འདྲེན་ཞུས་བྱས་ནས་ཁྱེད་རང་དབུ་སྐོར་བཏང་གི་ཡོད་རེད་བ། ཨ་ནི་འདི་སྒང་ལ་གི་འདི་རྗེས་མ་དེ་བ་ཆེ་ལ་ཡང་ཁྱེད་རང་གིས་མགོ་འཕེན་ཏེ་སྐད་བཏང་འདུག་ཨ། འོ་དེ་འདྲ་རེད་ཤག་གང་བྱེད་ད་ང་ཚོ་རང་བཞིན་གྱི་བློ་ཕམ་ཡོང་གི་འདུག་ད་ལན་གྱི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཚོགས་ཆེན་འདི་ལ་དངོས་གནས་དྲང་གནས་ཧང་སངས་སོང་། ཧོན་འཐོར་སོང་། ང་ཚོ་ཡིན་ན་ང་དང་ང་འདྲ་བའི་གི་དེ་འདྲས་ཀྱི་ང་རང་ངོས་ནས་གསལ་བོ་100%ཞུ་ཐུབ་ཀྱི་ཡོད། འདི་དང་དེ་བཞིན་ང་ཚོས་དེ་སྔ་ལས་འགུལ་སྤེལ་ཡོད་རེད། མར་ཐོན་བྱས་ནས་འདི་གི་ཡོག་གི་མི་མང་མཚན་རྟགས་སྐྱོན་པ་ཆ་ཚང་གིས་ཁྱེད་རང་ལྟ་བུ་ཅིག་ཚོགས་གཙོ་ལ་ང་ཚོས་ངོས་ལེན་ཐུབ་ཐབས་རྩ་བ་ནས་མི་འདུག་ཁྱེད་རང་གིས་བེད་སྤྱོད་ལོག་པ་བྱེད་ཀྱི་འདུག་ཟེར་ནས། འོ་དེ་འདྲ་ཅིག་ད་རིང་འདི་ནས་ཞུ་ཡ་ཡིན། ཨ་ནི་འདི་ནས་དྲི་བ་འདི་ཁྱེད་རང་གིས་ཁ་སང་ཚོགས་ཆེན་འདི་གི་ནང་ལོགས་ལ། ཨ་ནི་འགན་འཛིན་ལྷན་ཚོགས་དང་ཨ་ནི་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དང་གང་བྱས་མངའ་རིས་འདི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཁོངས་གཏོགས་ཅིག་རེད་བ། སོང་ཙང་ང་ཚོ་བོད་ལ་ཡོད་པ་འདི་ད་ལྟ་ཆ་ལ་བོད་ཆོལ་ཁ་གསུམ་རེད་བ། སོང་ཙང་ཨ་ནི་འདི་ཚོ་བརྗེད་ཡ་མི་འདུག་ཨ་ནི་དེ་འདྲས་ང་ཚོས་ཀྱི་ངོས་ལེན་ཐུབ་ཡ་མི་འདུག་ལབ་ནས། འོ་དེ་འདྲས་ཅིག་ད་རིང་འདི་ལ་མ་བཅར་ཀ་མེད་ཐུག་སོང་། གང་ལ་ཞུ་བ་ཡིན་ན་ད་མི་བེད་སྤྱོད་ལོག་པ་བྱེད་མཁན་མི་ངན་ཁ་ཤས་ཅིག་གིས་སྤྱི་ཚོགས་དཀྲུགས་བསྡད་པ་ཡིན་ན། ཨ་ནི་ང་ཚོས་ཤེས་བཞིན་དུ་ཁ་བཙུམ་ནས་བསྡད་པ་ཡིན་ན་འདི་སེམས་པའི་གི་བཟོད་ཐབས་མི་འདུག་ཡང་སེ་ཡང་སེ་ཡང་སྤྱི་ཚོགས་ནང་ལ་ཐོན་བྱས་ནས་མི་ཁ་ཤས་ཅིག་གིས་ད་མང་པོ་ཅིག་བཤད་བསྡད་པ་ཡིན་ན་སྤྱི་ཚོགས་དཀྲུག་ཤིང་ཐེབས་ཀྱི་འདུག་ལབ་ཀྱི་འདུག་བ། མང་པོ་ཅིག་ཐོན་ཡ་འདི་ལ་འདོད་པ་མེད། འོན་ཀྱང་སྡིངས་ཆའི་བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ་དང་དབང་ཆ་བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ། ཨ་ནི་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་བྱས་ནས་ད་ལྟ་མངའ་རིས་སྤྱི་མཐུན་ཚོགས་པ་འདི་ཡིན་ན་སྤྱི་པ་ཆགས་བསྡད་ཡོད་རེད་བ། མངའ་རིས་མི་མང་གི་ཨ་ནི་དེ་ཚོགས་པའི་གི་ད་ཚོགས་པ་ཅིག་ཆགས་བསྡད་ཡོད་རེད་བ། སོང་ཙང་དེ་དང་དེ་བཞིན་སྤྱི་འཐུས་ལྷན་ཚོགས་ཡིན་ན་སོ་སོའི་མི་མང་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ཡིན་དུས་སྤྱི་པའི་གི་རྐུབ་བཀྱག་ཅིག་ཆགས་ཡོད་དུས་ག་ནི་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་མཁན་ཅིག་གིས་བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ་ཡིན་ན། འདི་མར་ཐོན་ནས་བཤད་དགོས་ཡ་འདི་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་བྱས་ནས་བཤད་ཀྱི་ཡོད་རེད། མ་གཞི་སྤྱི་ཚོགས་དཀྲུག་དཀྲུག་བཏང་ག་དང་ཡང་སེ་ཡང་སེ་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་བྱས་ནས་ཡང་རྙོག་དྲ་བཤད་ཡ་དང་ཨ་ནི་སྐད་ཅོར་རྒྱག་ཡ་དང་འདི་འདྲ་གི་འདོད་པ་རྩ་བ་ནས་མེད། འོན་ཀྱང་ད་ད་ལན་གྱི་མངའ་རིས་སྤྱི་འཐུས་ཚོགས་པའི་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་དང་ཨ་ནི་འདི་ད་ལན་གྱི་ཚོགས་ཆེན་ཚོགས་པ་འདི་ལ་ང་ཚོ་ཧང་སངས་སོང་། ཚོགས་གཙོ་འདི་ལ་ཡིན་ན་ངོས་ལེན་རྩ་བ་ནས་མེད་ལབ་ནས་འོ་དེ་འདྲ་ཞུ་ཡ། ཨ་ནི་དེ་དྲི་བ་ཁ་ཤས་ཤིག་བཏང་ཡོད། འདི་ལ་ལན་ཕལ་ཆེར་ཡོད་ཤག་རེད། རྣམ་པ་ཚོས་ཀྱི་འདི་རྗེས་ལ་ད་ལྟ་ཚོགས་ཆེན་རྗེས་ལ་ཚོགས་འདུ་ཡང་ཚོགས་ཀྱི་ཡོད་རྒྱུ་རེད། ད་ང་ཚོ་ཁ་གྲག་དགོས་རེད། ལྷག་འདི་ནས་གཉིས་པ་འདི་ལ་ད་ལྟ་ང་ཚོ་མངའ་རིས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་མི་རྒན་པ་མངའ་རིས་ནང་ནས་ཤེས་འཇོན་གཉིས་ལྡན། ཡ་རབས་བཟང་སྤྱོད་དང་ལྡན་པའི་གི་དེ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་དང་ཉམ་ཆུང་མང་པོ་ཡོད་རེད། རྣམ་པ་ཚོས་དངོས་གནས་དྲང་གནས་ད་འགན་ཅིག་བཞེས་རོགས་གནང་། ང་ཚོས་ན་འདི་ཐག་རིང་པོ་རེད་བ། རྡ་རམ་ས་ལ་དང་རྒྱ་གར་ནང་གཡས་གཡོན་ཡོད་པ་ཡིན་ན་ལྷག་བསམ་རྣམ་དག་ཡོད་པའི་གི་མངའ་རིས་ཀྱི་མི་རབས་རྒན་པ་དང་གཞོན་པ་ཚོས་ཀྱི་འགན་བཞེས་ཡས་ཀྱི་དུས་ལ་སླེབས་འདུག་ད་འདི་མངའ་རིས་སྤྱི་མཐུན་ཚོགས་པ་འདི་དབུས་ཀྱི་མངའ་རིས་སྤྱི་མཐུན་ཚོགས་པ་འདི་དེ་འདྲའི་ཅིག་མི་གད་སྙིགས་ལག་པ་ལ་ང་ཚོས་ཀྱི་སྤྲད་བཞག་པ་ཡིན་ན། དངོས་གནས་དྲང་གནས་ཁོང་ཚོ་བེད་སྤྱོད་ལོག་པ་རང་བཏང་གི་རེད་བ། འདི་རྒྱབ་ལྗོངས་འདི་ག་རེ་ཡིན་མེད། ཁོང་ཚོས་ག་རེ་བྱེད་ཀྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་རྩད་གཅོད་ཡག་པོ་བྱས་པ་ཡིན་ན་ཧ་ཅང་གི་ང་ཚོའི་གི་མངའ་རིས་སྤྱི་མཐུན་ཚོགས་པའི་གི་སྡིངས་ཆ་འདི་ཁོང་ཚོ་ལ་གཏད་བཞག་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་བློ་ཕམ་རང་བཞིན་ཆགས་ཡ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ང་ཚོའི་གི་དབུ་འོག་དཔུང་འདེགས་ཞུ་ཡ་གི་ཆེད་དུ་འདི་མངའ་རིས་སྡིངས་ཆ་འདི་གལ་ཆེན་པོ་ཅིག་ཡིན་འདུག་ག་ནི་འདི་ཚོ་ང་ཚོའི་གི་མི་ལྷག་བསམ་རྣམ་དག་དང་མི་ཡ་རབས་བཟང་སྤྱོད་དྲང་པོ་དྲང་བཞག་དངོས་གནས་དྲང་གནས་ངོ་རྒོལ་རྒྱབ་འདོད་མེད་པ། ཨ་ནི་ལར་རྒྱ་ཡོད་པ་དེ་འདྲས་ཅིག་གིས་ཟིན་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། སོང་ཙང་འདི་རྒྱ་གར་ནང་ལོགས་ཀྱི་མངའ་རིས་ཀྱི་མཁྱེན་ལྡན་དང་ཨ་ནི་དུས་ཚོད་ཡོད་པ་རྣམས་ལ་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཡིན། འདི་ང་ཚོས་བདག་པོ་ཡག་པོ་ཅིག་རྒྱབ་དགོས་ཀྱི་འདུག་ཟེར་ནས་འོ་དེ་འདྲས་ཅིག་ཨ་ནི་ཞུ་ག་རང་བཅར་བ་ཡིན། དེ་མིན་ཨ་ནི་ད་ད་ལྟ་ང་ཚོ་ཚང་མས་ཀྱི་སྤྱི་ཟླ་7པའི་གི་ཚེས་1ནས་ང་ཚོ་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་གི་ཡོད་འདུག་ག་ནི་ཨ་ནི་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་བྱས་ནས་ཨ་ནི་ཡང་ག་ལབ་དགོས་རེད། ད་མི་མང་ལ་ཡིན་རྒྱུ་ད་སོ་སོའི་གི་དངོས་གནས་དྲང་གནས་མི་མང་ལ་ཅིག་བདེན་པ་དེ་ཧ་གོ་ཡོང་། སྤྱི་ཚོགས་ཨ་ནི་མི་ངན་ཁ་ཤས་ཅིག་གིས་བེད་སྤྱོད་ལོག་པ་མ་བྱེད་ཡོང་བསམ་བྱས་ནས་ཐོན་གྱི་ཡོད་རེད། དེ་ཡང་འདི་ཅ་ཅོར་མང་པོ་ཅིག་གིས་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་བྱས་ན་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་འདི་ལ་ཡང་ཏིས་ཅིག་གིས་ཏག་ཏག་ཅིག་བསྡད་ཀྱི་མེད་པ་སོང་ཙང་ཨ་ནི་སྤྱི་ཟླ་7པ་ཚེས་1ནས་ང་ཚོ་ཚང་མ་གིས་ད་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་རེད། ང་རང་ངོས་ནས་ཀྱི་དེ་དེ་བཞིན་གྱི་ཨ་ནི་བྱམས་བརྩེ་གི་ལོ་དང་ང་རང་ནང་ཁུལ་ལ་ཨ་ནི་གཅིག་གིས་གཅིག་ལ་འཁོན་འཛིང་མེད་པ་དང་ནང་ཁུལ་ལ་སྐད་ཆ་བཤད་རེས་ཐུག་རེས་མ་ཡོང་ཡ་གི་སྨོན་ལམ་རང་རྒྱབ་ཀྱི་ཡོད། སོང་ཙང་ཨ་ནི་མཐའ་མ་དེ་ལ་ད་ ག་དུས་ཡིན་ན་གི་ཞུ་ཡ་དེ་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་ད་ལྟ་གི་སྤྱི་འཐུས་ལྷན་ཚོགས་འདི་ལ་ཨ་ནི་གཞི་རིམ་མི་མང་གི་ཐོག་ནས་ཆོས་བརྒྱུད་སྤྱི་འཐུས་དེ་ད་ལྟའི་ཆ་ལ་ད་ལྟ་ནས་བཟུང་བྱས་ནས་ཨ་ནི་མེད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཆེ་ཡ་འདུག་ལབ་ནས་འོ་དེ་འདྲས་ཀྱི་ལས་འགུལ་ཅིག་འགྲོ་བསྡད་ཡོད་རེད། འདི་གི་མཚན་རྟགས་ད་ལྟ་དྲ་ཐོག་གི་ཐོག་ནས་འགེངས་ཤོག་བཀང་ཡས་དེ་ད་དུང་ཡིན་ན་ཡོད་རེད། རྣམ་པ་ཚོ་གི་ད་དུང་ཡིན་ན་གི་འདི་ཡིན་གཅིག་མིན་གཅིག་བཀང་རོགས་གནང་། འདི་བོད་བསྟན་པ་ཆབ་སྲིད་རང་ལ་ཕན་ཡ་དང་མ་འོངས་པ་ལ་ང་ཚོ་སྤྱི་ཚོགས་འདི་ལྷིང་འཇགས་ཡོང་ཡ་ཆེད་དུ་ཨ་ནི་དེ་འདྲའི་ཅིག་གིས་ད་ང་ཚོའི་སྤྱི་འཐུས་ཀྱི་ཞབས་བཀྱག་འདི་སྒང་ལ་ཆོས་བརྒྱུད་སྤྱི་འཐུས་ལབ་ཡ་འདི་མེད་པ་ཡིན་ན་ཕན་ཐོགས་ཆེ་ཡ་འདུག་ལབ་ནས་འོ་འདི་གི་ལས་འགུལ་འདི་རེད། འོན་ཀྱང་ད་སྤྱི་ཚོགས་ནང་ལོགས་ལ་ཡང་གོ་བ་ལོག་སྒྲུབ་བྱེད་བྱས་ནས་མི་ཁ་ཤས་ཅིག་གིས་མར་ཐོན་བྱས་ནས་ཆོས་བརྒྱུད་སྤྱི་འཐུས་ལབ་ཡ་འདི་མེད་པ་བཟོས་པ་ཡིན་ན་ང་ཚོའི་ཆོས་རང་ལ་ཨ་ནི་ངོ་རྒོལ་བྱེད་ཀྱི་ཡོད་རེད། རྒྱ་ནག་དམར་གཞུང་གིས་བྱས་པ་དང་ཨ་ནི་ང་ཚོས་གཅིག་པ་བྱེད་ཀྱི་ཡོད་རེད་ལབ་ནས་འོ་དེ་འདྲའི་ཅིག་འགྲེལ་བཤད་ལོག་བཤད་རྒྱག་གི་འདུག་བ། འདི་རྩ་བ་ཉིད་ནས་མ་རེད། སྤྱི་འཐུས་ཀྱི་ཞབས་བཀྱག་འདི་སྒང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་མེད་པ་ཡིན་ན་ཕན་ཐོགས་ཆེ་ཡ་འདུག་ལབ་ནས་འོ་དེ་འདྲའི་ཞུ་གི་ཡོད་རེད། མ་གཞི་ཆོས་ལ་དད་པ་མེད་པ་དང་ཆོས་ལ་ཨ་ནི་འདུག་རྩ་མེད་བཟོ་གི་ཡོད་པ་དང་ཆོས་ལ་ངོ་རྒོལ་ཡིན་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། ང་ཚོའི་བོད་འབངས་གངས་ཅན་པ་ཚང་མ་དངོས་གནས་དྲང་གནས་ཀྱི་ཆོས་ལ་དད་པ་ཡོད་པ་དང་ད་ལྟ་བར་དུ་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་འདི་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡོངས་སུ་ཨ་ནི་ངོམས་སུ་ཆོག་པ་ཅིག་ང་ཚོ་ཚང་མས་ཀྱི་འདི་ལ་དེ་བཞིན་གྱི་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། སོང་ཙང་འདི་ཆོས་ལ་དགག་པ་དང་ནང་ཆོས་མེད་པ་བཟོ་ཡ་ད་འདི་རྩ་བ་ཉིད་ནས་མ་རེད་བ། དེ་འདྲས་ཅིག་སེམས་པ་ལ་ཨ་ནི་འཁྱེར་ནས་བསྡད་ནས་བསྡད་པ་ཡིན་ན་འདི་སྤུ་གུ་ཆུང་ཆུང་དང་གཅིག་པ་འདྲ་བོ་ཆགས་སོང་བ། དྲན་མེད་བསམ་མ་ཤེས་མཁན་ཅིག་དང་གཅིག་པ་ཆགས་སོང་བ། འདི་ག་རེ་ཞུ་དགོས་རེད་ལབ་པ་ཡིན་ན་ཆབ་སྲིད་ཀྱི་སྡིངས་ཆ་སྤྱི་འཐུས་ལྷན་ཚོགས་ཀྱི་སྡིངས་ཆ་འདི་སྒང་ལ་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན་ན་ཨ་ནི་ཡག་ག་འདུག་གང་ལ་ཞུ་བ་ཡིན་ན་ཆོལ་ཁ་གསུམ་གྱི་ནང་ལོགས་ལ་ང་ཚོ་ཚང་མ་ལ་ཆོས་བརྒྱུད་རེ་རེ་ཡོད་པ་རེད་བ། སོང་ཙང་འདི་གའི་བརྒྱུད་ནས་ཨ་ནི་མ་མཚོན་པ་གང་ཡང་མི་འདུག་དེ་ལས་ལྷག་ཨ་ནི་ད་འདོད་འདིའི་སྒང་ལ་ཨ་ནི་བཀའ་ཤག་གི་ནང་ལོགས་ལ་ཨ་ནི་ཆོས་རིག་ལྷན་ཁང་ཡོད་པ་རེད་བ། སོང་ཙང་ད་ལྟའི་ཆ་ལ་ད་རྒྱལ་ཁབ་གཞན་པའི་གི་མང་གཙོའི་འགྲོ་ལུགས་འགྲོ་སྟངས་གཞི་བཟུང་གི་གཞིར་བཞག་བྱས་ནས་ཨ་ནི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་མེད་པ་ཡིན་ན་ཨ་ནི་ཕན་ཐོགས་ཆེ་ཤོས་རེད་ཤག་ཟེར་ལ་འོ་དེ་འདྲ་ཅིག་གི་ལས་རིམ་འགྲོ་བསྡད་ཡོད་རེད། ཨ་ནི་འདི་ལ་ཡང་དོན་ཚན་གཉིས་པ་ཡོད་རེད་ད། དོན་ཚན་གཉིས་པ་དེ་གལ་སྲིད་སྤྱི་འཐུས་ལྷན་ཚོགས་ཀྱིས་འདི་གནང་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་བཀའ་སྤྱི་གཉིས་ཀྱི་ཐོག་ནས་མི་མང་ལ་ཕར་བསམ་ཚུལ་བསྡུ་རོགས་གྱིས། ད་ཆོས་བརྒྱུད་སྤྱི་འཐུས་དེ་དགོས་དང་དགོས་མི་དགོས་པའི་གི་ཐོག་ནས་བསམ་ཚུལ་བསྡུ་རོགས་གྱིས་ལབ་ནས་འོ་དེ་འདྲ་ཡོད་རེད། ཨ་ནི་ད་འདོད་འདི་ནི་ཡ་ལ་འདི་རྗེས་ལ་གི་ད་འདོད་དོན་ཚན་མང་པོ་ཡོད་རེད་བ། ང་ཚོ་ལ་ཐབས་ཤེས་མང་པོ་ཡོད་རེད་བ། འོས་ཤོག་འདྲ་མཉམ་ཐོབ་ཡ་དང་ཨ་ནི་གལ་སྲིད་ཆོས་བརྒྱུད་སྤྱི་འཐུས་འདི་ཧ་ཅང་གི་གལ་ཆེན་པོ་དང་དགོས་100%ཨ་ནི་ད་འདོད་ཡིན་ན་གི་མུ་མཐུད་ནས་དགོས་ཡོད་པའི་གི་རྒྱུ་མཚན་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་ཆོས་བརྒྱུད་མང་པོ་འདུག་བ། ད་འདོད་ཆོས་བརྒྱུད་གཞན་པ་དེ་ཚོ་ཆ་ཚང་ལ་ཨ་ནི་གོ་སྐབས་གཅིག་པ་སྤྲད་དགོས་ར། མང་གཙོ་ལབ་ཡ་དེ་ཐོབ་ཐང་གཅིག་པ་རེད་བ། མང་གཙོ་ལབ་ཡ་དེ་འགན་གཅིག་པ་ཐོབ་ཐང་ཡང་གཅིག་པ་སྤྲད་དགོས་ཡ་དེ་ལ་ཨ་ནི་མང་གཙོ་ཚད་དང་ལྡན་པ་ཞུ་གི་ཡོད་རེད་བ། མང་གཙོ་ཚད་དང་ལྡན་པ་དེ་ཨ་ནི་ཐོབ་ཐང་གཅིག་པ་མེད། ཨ་ནི་གྲྭ་བཙུན་སྔགས་གསུམ་ལ་ཨ་ནི་དངོས་གནས་གསུམ་100%དང་བརྒལ་བའི་གི་ཨ་ནི་དེ་འདྲའི་འོས་ཤོག་བླུག་ཡ་ཐོབ་ཐང་ཡོད། ཨ་ནི་མི་མང་ལ་ཨ་ནི་བརྒྱ་ཆ་ཕྱེད་ཀ་ཙམ་ཡང་ཨ་ནི་ཐོབ་ཐང་མེད་སྐྱོ་དེ་འདྲའི་ཅིག་གི་མང་གཙོ་ཚད་ལྡན་ཞུ་གི་མ་རེད་བ། སོང་ཙང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་ལ་དགོངས་པ་ཆེ་བཞེས་བཞེས་བྱས་ནས་ཁ་སང་ད་ལྟ་གྲོས་ཚོགས་ཚུགས་པའི་སྐབས་ལ། སྤྱི་ཟླ་3པའི་གྲོས་ཚོགས་ཚུགས་པའི་སྐབས་ལ་སྤྱི་འཐུས་གཅིག་གིས་ཡར་བཞེངས་ནས་གླེང་གྲོགས་བྱས་སོང་། ད་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ལ་སྐད་ཆ་ཡོང་གི་འདུག་འདི་ང་ཚོས་ཀྱི་དེ་ལ་ཨ་ནི་གོ་བསྡུར་བྱེད་པ་ཡིན། གོ་བསྡུར་གནང་ན་ཡག་པོ་ཡོད་རེད། ད་གང་བྱས་འདིའི་ཐོག་ལ་སྐད་ཆ་ལྷིང་ཙམ་ཅིག་ད་ལྟ་ཨོ་སི་ཀྲེ་ལི་ཨེ་ཤི་ཡ་གི་སྤྱི་འཐུས་ད་ལྟ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཡར་བསླངས་སོང་། ཡིན་ན་ཡང་ལམ་སང་ཁོ་རང་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ད་ཞེད་ཡིན་རྒྱུ་ར། ཡང་ཁོ་རང་ཆོས་བརྒྱུད་ནས་ཕེབས་རྒྱུ་ར། འདི་དེ་ནས་ཨ་ནི་གླེང་མ་ཆོག་ཡ་བཟོས་སོང་། འདི་བཀག་བཞག་སོང་། དེ་འདྲས་མ་རེད་བ། སོང་ཙང་འདི་སྤྱི་འཐུས་ལྷན་ཚོགས་ནང་ལོགས་དང་པོ་ཡར་གླེང་གོ་བསྡུར་སྦྱང་བཤད་བྱས། ཆོས་བརྒྱུད་སྤྱི་འཐུས་རྩ་བ་ནས་མེད་པ་འདི་ཆོས་བརྒྱུད་སྤྱི་འཐུས་ཕེབས་ཡ་གི་ལམ་ཀ་འདི་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མེད་པ་ཡིན་ན་འདི་ལ་ཐབས་ལམ་གཞན་པ་འདི་ཚོ་བཏོན་བྱས་ནས་ཆོས་བརྒྱུད་གཞན་པ་ཚོ་ལ་གོ་སྐབས་སྤྲད། འདི་མེད་ན་འོས་ཤོག་ཐོབ་ཐང་ཚང་མ་འདྲ་མཉམ་བཟོས། འོ་དེ་འདྲས་བྱས་པ་ཡིན་ན་མི་ཡག་ག་སླེབས་ཀྱི་རེད་བ། ང་ཚོ་ཡིན་ན་གི་དགེ་འདུན་པ་དང་མི་སྐྱ་བར་ལ་དངོས་གནས་དྲང་གནས་ཀྱི་ཨ་ནི་དམ་ཚིག་གཡོ་བ་མེད་པ་འདི་ལྷག་གི་རེད་བ། སོང་ཙང་ད་ལྟའི་ཆར་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་10གི་གནང་སྟངས་གནང་ལུགས་ལ་ལྟ་བྱས་ནས་མི་མང་སེམས་འཚབ་བྱས་ནས་ད་ལྟ་བར་དུ་ལ་དངོས་གནས་དྲང་གནས་ཧང་སང་ཧོན་ཐོར་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་འདི་ཆ་ཚང་ཨ་ནི་ཆོས་བརྒྱུད་སྤྱི་འཐུས་10གིས་གནང་ཡོད་པ་འདི་ད་ལྟ་གསལ་བོ་ཁོ་རང་ང་ཚོ་ལ་དཔང་རྟགས་ར་སྤྲོད་ཡོད་རེད་བ། རྒྱ་ནག་དམར་གཞུང་ལས་སྡུག་པ། རྒྱ་ནག་དམར་གཞུང་དང་གཅིག་པ། ད་གང་ཅི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཡིན་ན་རེད། བོད་མིའི་སྒྲིག་འཛུགས་ལ་ཁ་མཆུ་བསྟར་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཕར་གནོད་སྐྱོན་བྱེད་མཁན་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་དགོངས་གཞི་ལ་རྒྱབ་འགལ་འགྲོ་ཡ་ཡིན་ན་རེད། ཆ་ཚང་ཅིག་ཨ་ནི་ཆོས་བརྒྱུད་སྤྱི་འཐུས་10གཙོ་བོར་གྱུར་བའི་གི་གནང་གི་ཡོད་ཙང་ཨ་ནི་ད་ལྟ་མི་མང་གི་འདུག་ཅིག་ ཨ་ནི་ཕར་དགོས་འདུན་བཏོན་བཞག་ཡོད་རེད། འདི་ལ་མི་མང་ཚང་མས་ཀྱིས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ད་དུང་ཡིན་ན་ཀྱེ་འདི་དྲ་ཐག་ཐོག་ལ་སོ་སོའི་གི་མཚན་གཞུང་བཀང་ཡ་འདི་དང་མིང་བཀང་ཡ་འདི་ད་དུང་ཡིན་ན་ལྷག་ཡོད་རེད། སྤྱི་ཟླ་9་པ་བར་དུ་ལ་སོང་ཙང་རྣམ་པ་ཚོས་ཀྱིས་ད་དུང་ཡིན་ན་ཀྱེ་མ་བསྙེལ་བ་བྱས་བྱས་ནས་འདི་ཡིན་གཅིག་མིན་གཅིག་བཀང་རོགས་གནང་། འདི་ཡིན་ན་ཀྱེ་གོ་བ་ལོག་སྒྲུབ་འདི་རྣམ་པ་ཚོས་ཀྱིས་ཐུགས་ལ་འོ་འདི་མ་ལེན་རོགས་གནང་། འདི་ཆོས་བརྒྱུད་ལ་དགག་པ་དང་ཨ་ནི་ཆོས་ལ་དད་པ་མེད་པ་དང་རྩ་བ་ནས་མ་རེད་ད། མི་དེ་མི་གད་སྙིགས་ཁ་ཤས་ཅིག་ལབ་ཀྱི་འདུག་བ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་པ་ཡིན་ན་མཆོད་བཤམས་དེ་མར་གཡུག་ལབ་ཀྱི་འདུག་བ། ཡང་ང་ཚོའི་གི་ནང་གི་མཆོད་བཤམས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་10་གི་པར་སྦྱར་བཞག་ཡོད་རེད་མ་རེད་བ། ང་ཚོའི་གི་ནང་གི་མཆོད་བཤམས་ནང་ལོགས་ལ་སངས་རྒྱས་ཀྱི་སྐུ་འདྲ། ནང་པ་སངས་རྒྱས་པའི་གི་ང་ཚོའི་གི་དཔེ་ཆ་དང་བཀའ་འགྱུར་བསྟན་འགྱུར། ཨ་ནི་ད་ཁ་ཆེ་ང་ཚོའི་གི་དཔེ་ཆ་གལ་ཆེན་པོ། ཨ་ནི་ལྷག་པར་དུ་ཨ་ནི་གཙོ་བོ་ནས་གཙོ་བོ་ད་ལྟའི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། ཨ་ནི་སོ་སོ་སོའི་གི་ག་རེ། ད་རྗེ་བཙུན་སྒྲོལ་མ་དང་གུ་རུ་རིན་པོ་ཆེ་དང་རྩ་ཆེན་པོ་སོགས་ཀྱི་པར་སྦྱར་ཡོད། འདི་ཚོ་ང་ཚོ་གི་མར་གཡུག་ཡ་མ་རེད་བ། ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཨ་ནི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ལབ་ཡ་དེ་མེད་པ་ཡིན་ན་ཨ་ནི་ཏག་ཏག་རེད་ཤག་ད་ལྟའི་ཆ་ལ་འདི་འོས་ཤོག་བླུག་སྟངས་དང་འདི་གི་འདྲ་མཉམ་དང་མང་གཙོ་ཚད་དང་ལྡན་པ་མཚོན་གྱི་མེད་ཙང་། འདི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་འོ་འདི་ཞུ་དགོས་རེད། གལ་སྲིད་འདི་མེད་པ་མ་ཆགས་པ་ཡིན་ན་མ་འོངས་པ་ལ་དཀའ་ངལ་ཆེ་རུ་འགྲོ་ཡ་མ་གཞི་དཀའ་ངལ་ཆུང་རུ་འགྲོ་ཡ་གཞི་རྩ་རྩ་བ་ནས་མི་འདུག་བ། གང་ལ་ཞུ་བ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་ཤོག་འདི་གྲྭ་བཙུན་སྔགས་གསུམ་གྱིས་བླུག་གི་ཡོད་རེད་བ། གྲྭ་བཙུན་སྔགས་གསུམ་གྱིས་འགན་བཞེས་པའི་གི་ཐོག་ནས་ཨ་ནི་འོས་ཤོག་ཡག་པོ་བླུགས་ཡོད་ན་ད་ལྟའི་དུས་ལ་དེ་འདྲའི་གི་མི་མང་གི་སྐད་རྒྱབ་དགོས་ཡ། མི་མང་སུན་པོ་ཆགས་དགོས་ཡ། འོ་དེ་འདྲ་རྩ་བ་ཉིད་ནས་ཆགས་ཡོད་མ་རེད་བ། ཆོས་བརྒྱུད་སྤྱི་འཐུས་ད་ལྟ་གྲྭ་བཙུན་སྔགས་གསུམ་གྱི་འགན་བཞེས་ཕྱིན་ནས་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་ཡིན་ན་རེད། མི་སྐྱ་ཡིན་ན་རེད། སོ་སོ་ཆོས་བརྒྱུད་ནས་བཏང་བཞག་རྒྱུ་དེ་ཡག་པོ་ཅིག་བཏང་བཞག་ཡོད་བས་ན། ང་ཚོ་ཚང་མ་བཀྲ་ཤིས་ལོ་ལེགས་ངང་ནས་ད་ལྟ་འགྲོ་བསྡད་ཡོད་རེད། མ་གཞི་དེ་འདྲའི་སྐད་རྒྱག་དགོས་ཡོད་མ་རེད་བ། སོང་ཙང་འོན་ཀྱང་གྲྭ་བཙུན་སྔགས་གསུམ་ནས་འགན་ཡག་པོ་མ་བཞེས། ཕྱོགས་རིས་དཔུང་སྒྲིག་རང་བྱེད། ཁ་ཤས་རྨོངས་དད་རང་ལ་འགྲོ་བྱེད་ནས་རྐང་བཙུགས་ནས་ཨ་ནི་འདི་ཆུ་འདི་རང་འཇགས་རང་འཇགས་བཏང་ཡོང་གི་ཡོད་འདུག་ག་ནི་དཀའ་ལས་ཐལ་བ་ཅིག་བཟོས་བཞག་འདུག་བ། དངོས་གནས་དྲང་གནས་ཧང་སང་ཡ་ཧོན་འཐོར་ཡ་ཅིག་ཆགས་ཡོད་རེད་བ། སོང་ཙང་འོ་དེ་འདྲ་བྱས་ནས་ད་གང་བྱེད། རྡོག་རྡོག་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། ད་ལྟའི་གི་ལས་རིམ་འདི་ཆོས་བརྒྱུད་ལ་དགག་པ་དང་ཆོས་མེད་པ་བཟོ་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། སྤྱི་འཐུས་ཀྱི་སྡིངས་ཆ་འདི་སྒང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་མེད་པ་ཡིན་ན་ཕན་ཐོགས་ཆེ་ཡ་འདུག་དེ་མིན་གནོད་པ་ཆེ་ཡ་འདུག་ལབ་ནས་འོ་དེ་འདྲ་བྱས་ནས་ཞུ་གི་ཡོད་རེད། མ་གཞི་ཨ་ནི་འདི་ག་ལོག་རེད། ད་གང་བྱེད་ཁོང་ཚོས་ཀྱི་འགྲེལ་བཤད་ལོག་བཤད་རྒྱབ་ཡ་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། སོང་ཙང་འོ་དེ་འདྲ་བྱས་ནས་ཨ་ནི་ད་རིང་ཡང་བསྐྱར་ཨ་ནི་མཐའ་མ་དེ་ལ་འབོད་སྐུལ་འདི་ག་རང་ཡིན། སོང་ཙང་ང་ཚོ་ཚང་མས་ཀྱི་དོ་སྣང་བྱེད་རོགས་གནང་། ད་གང་བྱེད་ང་ཚོ་བྱམས་བརྩེ་གི་ལོ་སྲུང་སྐྱོབ་བྱེད་ཀྱི་ཡོད་འདུག་ག་ནི་བྱམས་བརྩེ་ཀོམ་པེ་ཤན་ལབ་ཡ་འདི་ཨ་ནི་སོ་སོ་རང་ཉིད་ནས་འགོ་བཙུགས་དགོས་ཡོད་འདུག་ག་ནི་ཨ་ནི་མི་གཞན་པ་ལ་ད་དངོས་གནས་དྲང་གནས་ཀྱི་བྱམས་དང་བརྩེ་བ་གི་ངོས་ནས་ང་ཚོའི་གི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཨ་ནི་བཞུགས་པ་འདི་ལ་ང་ཚོའི་གི་སྐལ་བ་བཟང་པོ་ཚོར། འདི་ལ་ང་ཚོས་དགའ་བ་སྒོམ། ད་ཁོང་རེ་མེད་པ་ཡིན་ན་ང་ཚོ་ཁ་ལ་ཐ་ལ་བཏབ་པ་དང་གཅིག་པ་རེད། ད་ཁོང་ང་ཚོའི་གི་ཡོད་ན་མེད་ན་རྩ་བའི་བླ་མ་གཅིག་པུ་དེ་ཆགས་བསྡད་ཡོད་རེད། སོང་ཙང་ད་དེ་འདྲའི་གཅིག་གི་གོ་སྐབས་བཟང་པོ་ལོ་གཅིག་རག་འདུག་ག་ནི་ང་ཚོ་གཅིག་གིས་གཅིག་ནང་ལོགས་ལ་སྐད་ཅོར་དང་གཅིག་གིས་གཅིག་ནང་ལོགས་ལ་ཨ་ནི་མ་མཐུན་པ་དེ་འདྲའི་དགོས་ཡ་མེད་པ་དེ་ཨ་ནི་ཡིན་འདུག་ག་ནི་ཨ་ནི་སོང་ཙང་ད་རྣམ་པ་ཚོ་དེ་ནས་ང་ཚོ་ཚང་མས་ཀྱི་འདི་ལོ་འདི་སྲུང་བརྩི་ཡག་པོ་ཞུ་རོགས་གནང་། ཨ་ནི་ལྷག་པར་དུ་ད་སྤྱི་པའི་རྐུབ་བཀྱག་སྒང་ལ་བཞུགས་བྱས་ནས་ཕྱག་ལས་ཡག་པོ་མ་གནང་མཁན་དང་ཨ་ནི་དངོས་གནས་དྲང་གནས་བསམ་བློ་ནང་ལོགས་ལ་བསམ་བློ་ལོག་པ་ཅིག་འཁྱེར། ཕྱོགས་རིས་དཔུང་སྒྲིག་རྐྱང་རྐྱང་འཁྱེར། ཨ་ནི་ཅིག་ཞེན་ཁོག་སྐམ་པོ་ལ་ཚུད་བསྡད་ཀྱོག་རྣམ་པ་ཚོ་ཡིས་དངོས་གནས་དྲང་གནས་གཉིད་སད་བྱས་ནས། ད་གང་བྱེད་རྣམ་པ་ཚོས་ཀྱི་བྱ་བ་ཡག་པོ་བྱེད་པ་ཡིན་ན་མི་མང་ཚང་མས་ཀྱི་འདི་ལ་ཨ་ནི་ག་ལོག་རེ་སྐད་ཅོར་རྒྱག་དགོས་མེད་བ། མ་ཐོན་དགོས་མེད་བ། ཨ་ནི་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་དེ་རྣམ་པ་ཚོས་ཀྱི་ཨ་ནི་ག་ལོག་རེ་ཕ་མ་དོར་ཡ་ཆེད་དུ་རྣམ་པ་ཚོ་རག་པ་ལ་ཕྱག་ལ་རག་ལས་བཞག་སོང་ཙང་ཕྱག་ལས་ཡག་པོ་གནང་རོགས་གནང་། ཨ་ནི་མི་མང་སྐད་རྒྱག་མ་བཅུག་རོགས་གནང་། མི་མང་ནང་ལོགས་ནས་ཨ་ནི་ཡ་མ་ཨ་ནི་འཁོན་འཛིང་དང་དེ་ཚོ་ཚང་མ་རྣམ་པ་ཚོ་སྒང་ནས་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་ཀྱི་འདུག་བ། སོང་ཙང་འོ་དེ་མ་གནང་ན་ཨ་ནི་ཡག་པོ་འདུག་ཨ་ནི་དེ་དང་དེ་བཞིན་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་དེ་ཚོ་ད་ལྟ་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་འདྲ་བོ་དེ་འདྲས་མི་ངན་ཁ་ཤས་ཅིག་ཡོད་པ་ཡིན་ན་ཁྱེད་ཚོ་བཟོ་བཅོས་རྒྱབ་ཕྱིན་ནས་གང་བྱེད། ཨ་ནི་འདི་ང་ཚོའི་མི་མང་ལ་དྭ་ཕྲུག་སྤུ་ཕྲུག་བཟོས་མ་གནང་རོགས་གནང་། གང་བྱེད་ཕྱི་ཟླ་7་པའི་ཚེས་1་ནས་བྱམས་བརྩེའི་ལོ་ཡིན་འདུག་ག་ནི་ཚང་མ་ཨ་ནི་བོད་གངས་ཅན་པ་ཅིག་ཡིན་བསམ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ལྟ་ནི་ང་ཚོ་ཡོང་རྒྱུ་རེད། སོང་ཙང་འདི་ཡིད་ལ་བཞག་བྱས་ནས་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། མ་གཞི་དངོས་གནས་དྲང་གནས་འདི་མ་རུང་ཁོག་བཅངས་རྐྱང་རྐྱང་བྱེད། ཨ་ནི་ཞེན་ཁོག་སྐམ་པོ་ཚོས་བྱས་ནས་ཨ་ནི་ལས་ཀ་སྡུག་ཅག་རྐྱང་རྐྱང་བྱེད་བསྡད་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད། ཨ་ནི་འདི་སོ་སོ་མ་སྐྱིད་མི་གཞན་པ་ཨ་ནི་དངོས་གནས་དྲང་གནས་བྱམས་དང་སྙིང་རྗེ་ལམ་ལ་འགྲོ་དགོས་བསམ་བྱས་ནས་ཨ་ནི་དེ་འདྲའི་ལ་གི་ཁྱོད་ཚོ་གིས་ཨ་ནི་དགག་པ་བཟོས་བྱས་ནས་ཨ་ནི་ཅིག་གནོད་པ་ཡང་སྐྱོ་སྡིག་པ་ཡང་སྐྱོ་ཐལ་བ་བསགས་པ་ཡིན་ན་ནི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། སོང་ཙང་འོ་དེ་འདྲས་ཕྱིན་ད་ང་ཚོ་ཚང་མས་ཀྱི་ཧ་རུ་པ་རུ་བྱས་བྱས་ནས་གང་བྱེད་ཨ་ནི་ཡག་པོ་ཅིག་ལ་འགྲོ་ཡས་ཀྱི་ཨ་ནི་འབད་བརྩོན་དགོས་ཡས་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ད་2026་གི་འོས་ཤོག་སླེབས་འགྲོ་ཡོད་རེད། ཨ་ནི་ང་ཚོ་ཚང་མས་ཀྱི་འོས་ཤོག་འདི་སོ་སོའི་གི་ད་ཐོབ་ཐང་ གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། སོང་ཙང་འོས་ཤོག་སླེབས་པའི་སྐབས་ལ་ད་སོ་སོའི་གི་མི་ཡག་ཤོས་ཅིག་གདམ་དགོས་རེད། ལྷག་བསམ་ཡོད་པ་ཅིག་གདམ་དགོས་རེད། མ་གཞི་དངུལ་སྤྲད་ནས་ཉོ་བ་དང་ཕྱོགས་རིས་སྐམ་པོ་དང་ཞེན་ཁོག་སྐམ་པོ་ཨ་ནི་དེ་འདྲ་ཅིག་ལ་བླུགས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་ད་འདི་ཨ་ནི་སྡིག་པའི་རྒྱུ་དང་བོད་སྤྱི་བ་ལ་གནོད་པ་དང་ཨ་ནི་འོས་ཤོག་འདི་འཕྲོ་བརླག་བཏང་བ་དང་ཨ་ནི་སོ་སོའི་ལོ་རྒྱུས་ནང་ལ་ནག་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་དེ་འདྲའི་ཅིག་གི་ད་2026གི་འོས་ཤོག་སླེབས་ཀྱི་ཡོད་དུས་ཀ་ནི་དངོས་གནས་དྲང་གནས་ཆོལ་ཁ་ཆོས་རིག་དབྱེ་བ་མེད་པའི་གི་ཐོག་ནས་སྲིད་སྐྱོང་འདི་ཡག་པོ་ཅིག་གདམ་དགོས་ཡ་དང་ཨ་ནི་སོ་སོ་སོའི་གི་སྤྱི་འཐུས་འདི་སོ་སོ་སོའི་ཆོལ་ཁ་ནས་ཡག་ཤོས་རྩེ་གྲ་འདི་གདམ་དགོས་རེད། མ་གཞི་ཕྱོགས་རིས་སྐམ་པོ་ལ་ལྷུང་བྱས་ནས་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་10འདྲ་བོ་བདམས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་གནོད་པ་ཆེ་ཤོས་ཅིག་ཆགས་བསྡད་འདུག་ཨ། སོང་ཙང་འོ་འདི་རེད། འདིའི་ཐོག་ལ་རྣམ་པ་ཚོ་ཚང་མས་ཀྱི་མགོ་སྐོར་མ་སྟེར་བ་བྱས། ཡིག་སྐོགས་ནང་ལ་པེ་ཤག་སྤྲད་མཁན་ཡོད་ན་ལེན་ཡ་ཡོད་མ་རེད་ད། རྒྱ་དངོས་གནས་དྲང་གནས་འདི་ཚོ་ཞབས་འདྲེན་རེད་བ། དེ་འདྲས་ཅིག་གོ་ཡ་འདུག་བ། ལ་དྭགས་སྡེ་བ་ལ་དེ་འདྲས་སླེབས་འདུག་ལབ་ཀྱི་འདུག་བ། དེ་འདྲས་བྱས་པ་ནི་དངོས་གནས་དྲང་གནས་མི་མང་ཉམ་ཆུང་ལ་མགོ་སྐོར་བཏང་བ་དང་ལས་རྒྱུ་འབྲས་ཀྱི་ཐག་གི་མ་རེད་ད། སོང་ཙང་འོས་ཤོག་དེ་ཚོ་སོ་སོའི་གི་གལ་ཆེན་པོ་རེད། དབུ་སྐོར་མ་སྟེར་བ་བྱས། ད་ང་ཚོའི་གི་སྡིངས་ཆའི་སྒང་ནས་ཧ་གོ་གི་རེད་བ། ད་ལྟའི་གི་བཀའ་ཤག་གི་ཕྱག་ལས་ག་འདྲས་གནང་གི་འདུག་ད་འདོད་ཡིན་ན་གི་ང་ཚོའི་གོ་སྐབས་སྤྲད་བྱས་ནས་ཨ་ནི་འོ་དེ་འདྲས་བྱས་ནས་གང་བྱེད། དབུ་སྐོར་མ་སྟེར་བ་བྱས་བྱས་ནས་གང་བྱེད་མི་ཡག་པོ་ལ་འོས་ཤོག་བླུག་དགོས་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲས་ཡིན་ཨ་ནི་མཐའ་མ་དེ་ལ་ད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་གཞོན་སྐྱེས་ཀྱི་ཚོགས་ཆེན་འདི་ནི་ཚེས་27ནས་ནི་འགོ་བཙུགས་ཡ་རེད་འདུག་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཚོགས་ཆེན་གྱི་གོ་སྒྲིག་གནང་མཁན་ཡོངས་ལ་ཨ་ནི་རྗེས་སུ་ཡི་རང་དང་རྣམ་པ་ཚོས་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་འདི་ལ་ལམ་ལྷོང་ཡོང་བ་དང་ཨ་ནི་གལ་ཆེ་ཤོས་འདི་ང་རང་ངོས་ནས་སྒེར་གྱི་འབོད་སྐུལ་གཅིག་རང་གཅིག་ཡོད། ང་ཚོ་དབུས་གཙང་གཞོན་སྐྱེས་ཚོ་ལ་ག་རེ་དགོས་རེད་ལབ་ན་སྤྱི་སེམས་དྲང་པོ་ལྷག་བསམ་རྣམ་དག་གཡས་སྐྱོར་གཡོན་སྐྱོར་མེད་པ་དངོས་གནས་དྲང་གནས་ཀྱི་དབུས་གཙང་ཡིན་དང་ཡིན། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་རེད། སོ་སོའི་ཆོལ་ཁ་ལ་ཞེན་ཁོག་དགོས་ཡ་ཡོད་རེད། འོན་ཀྱང་གལ་ཆེ་ཤོས་དེ་རྒྱ་ཆེ་ཤོས་དེ་སྤྱི་སེམས་ཡག་པོ་ཡོད་བ་ལྷག་བསམ་རྣམ་དག་ཡིན་ན་ཨ་ནི་སོ་སོའི་ཆོལ་ཁ་ལ་ཕན་སྤྱི་བ་ལ་ཕན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རེ་གནང་བ་གཞི་བཟུང་གིས་ཕན་གྱི་རེད། མ་གཞི་གཞན་པ་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཚོགས་ཕྱིན་ནས་ནི་ཞེན་ཁོག་སྐམ་པོ་ཚོས་ཕྱིན་ནས་ནི་མི་སྡུག་ག་ཅིག་ཡར་བསྐྱལ་ཡ་གི་དེ་འདྲས་ཀྱི་ཡིན་ན་ཨ་ནི་ང་ཚོ་གོ་ཡ་ཡོད་མ་རེད་བ། འོ་དེ་འདྲས་ཕྱིན་ནས་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནི་ད་ཆོལ་ཁ་གཞན་པ་ལ་མིག་དཔེ་སྟོན་ཡ་ཡོད་པ་འོ་དེ་འདྲས་ཅིག་ཆགས་ཐུབ་པའི་གི་ཨ་ནི་རེ་བ་ཞུ་གི་ཡོད། ང་ཚོ་ཕྱི་གསལ་ནང་གསལ་རེད། ང་ཚོ་འབད་དགོས་ཡ་ཡོད་མ་རེད། ང་ཚོའི་ངོས་ནས་རྒན་པ་ཚོས་ཀྱི་བསླབ་བྱ་འདི་སྐྱབས་མགོན་རིན་པོ་ཆེ་གལ་ཆེ་ཤོས་ཡིན་ད། སྐྱབས་མགོན་རིན་པོ་ཆེ་དབུ་འོག་དཔུང་འདེགས་ཞུ་དགོས་རེད། བོད་མིའི་སྒྲིག་འཛུགས་འདི་ང་ཚོའི་གལ་ཆེ་ཤོས་རེད། བོད་ཕྱི་ནང་གཉིས་འདི་ལ་ཨ་ནི་ང་ཚོའི་གི་གང་བྱེད་བོད་པ་ཡིན་པ་དང་དབུས་གཙང་ཡིན་པའི་གི་ཐོག་ནས་ཨ་ནི་ལས་ཀ་ཡག་པོ་བྱེད་དགོས་རེད་ལབ་ནས་ཨ་ནི་འདུག་སེ་བཀའ་སློབ་གནང་གི་ཡོད་རེད། ད་ལྟ་བར་དུ་མིག་དཔེ་སྟོན་གྱི་ཡོད་རེད། སོང་ཙང་དེ་དེ་བཞིན་གྱི་ཕྱི་གསལ་ནང་གསལ་གྱི་ཐོག་ནས་སུ་གཅིག་ལ་འབད་དགོས་ཡོད་མ་རེད། སོང་ཙང་དེ་འདྲས་ཀྱི་ཐོག་ནས་གནང་གི་ཡོད་རེད། འདི་ཧ་ཅང་གི་ཨ་ནི་གཟི་བརྗིད་ཆེན་པོ་རེད། གཞན་པ་ཁ་ཤས་ཅིག་གིས་ཨ་ནི་དཔུང་སྒྲིག་བྱས་ཕྱིན་ནས་ཨ་ནི་ཁུ་ཁུ་སིག་སིག་ལ་ཨ་ནི་ཚོགས་འདུ་ཚོགས་ཕྱིན་ནས་ཨ་ནི་གང་བྱེད་ཨ་ནི་བོད་མིའི་སྒྲིག་འཛུགས་ལ་གནོད་སྐྱོན་དང་སྐྱབས་མགོན་རིན་པོ་ཆེ་གི་ཕྱོགས་ལ་དགོངས་པ་ལ་རྒྱབ་སྐྱེལ་འགྲོ་ཡ་དེ་འདྲས་ཀྱི་ཨ་ནི་ཁུ་ཁུ་སིག་སིག་གི་ཨ་ནི་ཚོགས་འདུ་ཚོགས་ཀྱི་ཡོད་ན་ཨ་ནི་དེ་ཚོ་ཡིན་ན་འབད་དགོས་ར། ད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ཨ་ནི་ཚོགས་ཆེན་འདི་ཡིན་ན་དངོས་གནས་དྲང་གནས་སྐད་གྲགས་འབོད་གྲགས་མི་ལ་དངོས་གནས་ངོམས་སུ་ཆོག་པ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ལོ་རྒྱུས་ནང་ལོགས་ལ་ད། ད་ལྟ་བར་དུ་ལ་ང་ཚོ་མགོ་བཀྱགས་ནས་ཡར་འགྲོ་ཐུབ་ཡ་དེ་འདྲས་ཅིག་གི་ལོ་རྒྱུས་དང་དེ་འདྲས་ཅིག་གི་ཨ་ནི་ཆོལ་ཁ་ཅིག་ཆགས་བསྡད་ཡོད་འདུག་ག་ནི་ཨ་ནི་འདི་ཧ་ཅང་གི་ཨ་ནི་ང་ཚོའི་ཚང་མའི་གི་གཞོན་སྐྱེས་ཚོ་ལ་ཨ་ནི་དེ་དེ་བཞིན་གྱི་ཨ་ནི་ཁ་ལོ་འབྲས་བུ་བཟང་པོ་བཏབ་དགོས་ཡ། མིག་དཔེ་བཟང་པོ་སྟོན་དགོས་ཡ། འོ་དེ་འདྲས་ཅིག་གི་ཨ་ནི་ཏན་ཏན་གྱི་ཚོགས་ཆེན་དེ་ནས་ནས་རེ་བ་ཡོད་རེད། དེ་དེ་བཞིན་གྱི་གནང་ཡ་གི་ཚོགས་ཆེན་གྱི་གོ་སྒྲིག་ཚོགས་ཆུང་ནང་ལོགས་ཡིན་ན་རེད། ཆ་ཚང་ཧ་ལས་པ་ཨ་ནི་དངོས་གནས་དྲང་གནས་མིག་དཔེ་ཡོད་པ་ཤ་སྟག་རེད་ཤག་ཨ་ནི་འདི་ལམ་ལྷོང་ཡོང་བའི་གི་སྨོན་ལམ་ཡོད་ལབ་ནས་འོ་དེ་འདྲས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ཡུན་རིང་པོ་ཅིག་རྗེས་ནས་ཐད་གཏོང་ཡོང་རོགས། ཡང་གོ་རིམ་འགྲིག་པོ་འདྲ་བོ་ཅིག་མེད་པ་ཡིན་ན་ཨ་ནི་རྣམ་པ་ཚོས་ཀྱི་འདི་དོན་དག་རྡོག་རྡོག་འདི་ཨ་ནི་འདི་ནང་ལོགས་ནས་བཞེས་རོགས་གནང་། ཨ་ནི་གང་བྱེད་ད་ང་ཚོ་ཚང་མ་གཅིག་པ་ཡིན་དུས་ང་ཚོའི་ནང་ཁུལ་ལ་ཨ་ནི་ཐུགས་རེ་མེད་པ་བྱས་ལྷག་བསམ་རྣམ་དག་གི་ཐོག་ནས་ཕྱག་ལས་གནང་དགོས་ཡ། འོ་དེ་ཚོ་ཨ་ནི་གལ་ཆེན་པོ་རེད་ཤག་འོ་འདི་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་ཅག་གནང་གོ།